ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ག་རེ་ག་འགྲེལ་བཤད་རྒྱག་ཡ་ལབ་ཡིན་ན། ད་ང་ཚོ་དགེ་རྒན་གྱི་བྱེད་ནུས་གསར་པ་ཡོད་ར། སློབ་ཕྲུག་དང་དགེ་རྒན་ལ་ནི་བྱེད་ནུས་གསར་པ་ཡོད་ར། སོ་སོ་སོ་ལ། ད་དེ་རིང་ངས་དགེ་རྒན་གྱི་བྱེད་ནུས་གསར་པ་MT་ལྔ་པ་འདི་འགྲེལ་བཤད་རྒྱག་ཡིན་ར། འདི་ག་རེ་སྐོར་ལ་རེད་ལབ་ན། ངས་རྣམ་དཔྱོད་འདྲ་མིན་བསྟན་ནས་སློབ་མའི་དཀའ་ངལ་སེལ་ཐུབ་ལབ། ད་མ་གཞི་རྣམ་དཔྱོད་ལ་ལྟོས། དགེ་རྒན་ཚང་མ་སོ་སོ་སོ་ལ་རྣམ་དཔྱོད་འདྲ་མི་འདྲ་ཡོད་ར། ད་ཡིན་གཅིག་མིན་གཅིག་ངས་འདི་འགྲིག་ཡོད་ལབ་ཀྱི་ཡོད་མ་རེད་ལ། ངས་འདི་ད་ཡིན་གཅིག་འདི་བྱེད་དགོས་རེད་ཡང་ལབ་ཀྱི་མ་ར། ད་ཚང་མ་སོ་སོ་དགེ་རྒན་སོ་སོ་གནས་ཚད་ལ་དཔག་པའི་རེད། སོ་སོ་རྣམ་དཔྱོད་འདྲ་མི་འདྲ་ཡོད་ར། ད་ངས་ད་ལྟ་སྐབས་ཐོག་ང་རང་ག་རེ་དྲན་པ་འདི་མར་ཅིག་ཞུས་པ་ཡིན་ན། ང་ཚོ་སློབ་ཚན་ལབ་དུས་ཙམ་པ་ད་གལ་སྲིད་སློབ་ཕྲུག་གིས་མགོ་མ་ཚོས་པ་ཡིན་ན། ད་ང་ཚོས་རྣམ་དཔྱོད་བེད་སྤྱོད་བཏང་བྱས་ག་འདྲས་ཤེས་དགོས་རེད་ལབ་པ་ཡིན་ན། མཚམས་མཚམས་པར་སྟོན་ཡ་བྱས། ཨ་ནི་ཡང་མིན་ན་རྣམ་འགྱུར་ངང་ནས་ད་སློབ་ཕྲུག་ལ་འགྲེལ་བཤད་རྒྱག་ཡ་བྱས། ཨ་ནི་ཡང་ད་གལ་སྲིད་འགྲེལ་བཤད་བརྒྱབ་ཚར། པར་སྟོན་ཚར། ཚང་མ་ཚར་བའི་རྗེས་ལ་ཡང་སློབ་ཕྲུག་འདི་གིས་ད་ཚིག་འདི་ཡིན་ནའི་རེད། ཐ་སྙད་ག་རེ་ཡིན་པ་ཡིན་ནའི་འདི་ཡག་པོ་ཤེས་ཡའི་ཆེད་དུ་དྲི་བ་ཡང་ནས་བསྐྱར་དུ་དྲི་ཡ་ཅིག་ཡོད་ར། འདི་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་དྲི་བ་འདི་ཡང་སློབ་ཚན་སྐབས་སུ་འདི་དྲིས་བསྡད་ན་ཨ་ནི་སློབ་ཚན་གཞན་པ་ཚོ་འགྲོ་གི་མ་ར། བྱས་ཙང་ང་ཚོ་ཡང་བར་གསེང་གི་རྗེས་ལ་ཡར་སླེབས་དུས་ཙམ་པ་ཨ་ནི་སློབ་ཕྲུག་ལ་ཁྱེད་རང་བདེ་པོ་ཡིན་པས། ཆུ་བཏུང་ཡིན་པས། འདི་གཅིག་པོ་དྲི་བ་མ་དྲིས་པ་བྱས། ཡང་གོང་དུ་བསླབས་པའི་ཐ་སྙད་འདི་རེ་རེ། ཚིག་ཡིན་ནའི་རེད། འདི་ལ་དྲི་བ་དྲིས་ཡ་ཡོད་ར། འདི་གལ་ཆེན་པོ་མཐོང་གི་འདུག་ར། ད་འདི་དམར་རྟགས་རྒྱག་ཡ་འདི་ག་རེ་ཡིན་ལབ་ཡིན་ན། འདི་གལ་ཆེ་ཤོས་རེད་ཤག་ད་སློབ་མ་ཁོ་རང་གི་འཚོ་བ་དངོས་དང་འབྲེལ་ནས་དྲི་བ་དྲིས་ཡ་ཡོད་ར། འདི་འདྲ་དྲིས་པ་ཡིན་ན་ཨ་ནི་སློབ་ཕྲུག་གི་སེམས་ནང་མང་ངེས་ངེས་པ་ཅིག་ཡོད་ར། ད་དེ་བྱས་ང་ཚོ་ཡིན་པ་ཡིན་ནའི་རེད། སོ་སོ་དང་འབྲེལ་བ་ཡོད་རྒྱུ་ཅིག་བྱུང་ན་འདི་སེམས་ལ་ཡང་ངེས་ལ་ཡག་ག་དེ་ད་ངེས་ཀྱི་ར། འོ་བྱས་ཙང་ང་ཚོ་དྲི་བ་དེ་ཡང་སློབ་ཕྲུག་གི་འཚོ་བ་དངོས་དང་འབྲེལ་ནས་དྲིས་ཐུབ་ན་ཡག་པོ་འདུག་ར། ཨ་ནི་ཡང་སྐབས་རེ་ཅ་ལག་དེ་འདྲས་ཀྱང་དཔེ་ཆ་བཞག་ན་ང་ཚོས་སྤོ་ལོ་ལ་ནི་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ད་པར་སྟོན་ཡ་ཡོད་རེད། པར་སྟོན་ན་འགྲིག་གི་རེད། ཡིན་པ་ཡིན་ན་སོ་སོའི་འགྲམ་ལ་སྤོ་ལོ་འདི་ཡོད་པ་ཡིན་ན་ཡང་སྟོན་པ་ཡིན་ན་ཡང་འདི་ཡང་ཕན་ཐོགས་ཤུགས་ཆེ་ཡ་ཡོད་རྒྱུ་འདྲ་ཞིག་མཐོང་གི་འདུག་ར། ད་དེ་འདྲས་འདྲ་རེད། ད་ད་ལྟ་ང་ཚོ་དཔེ་འདྲ་ཅིག་སྟོན་པ་ཆ་བཞག་ན། ད་ང་ཚོས་དགེ་རྒན་དང་སློབ་ཕྲུག་ད་ང་དགེ་རྒན་བྱས། ཨ་ནི་ང་ཚོ་ཞྭ་མོ་རྒན་ལགས་རྣམ་པ་གསུམ་དང་འདི་སློབ་ཕྲུག་ཡིན་པ་བྱས་ཆ་བཞག་ར། ད་ང་ཚོས་ལུག་ལུག་ལ་འགྲེལ་བཤད་ཞིག་རྒྱག་ཡིན་ད། ཨ་ནི་ངའི་ནང་ལ་ལུག་མང་པོ་ཡོད། ལུག་ཧ་གོ་སོང་ངས། ལུག་ངའི་ནང་ལ། ཧ་གོ་མ་སོང་། ཏོག་ཙམ་སྒུག་ཨ། ལུག་འདི། མཐོང་གི་འདུག་པས་པར། ལུག་མཐོང་གི་འདུག་ཧ་གོ་སོང་། ཨ་ཧ། ལུག་ལུག་ངའི་ནང་ལ་ལུག་མང་པོ་ཡོད། མཁའ་འགྲོ་ལགས། ཁྱེད་རང་ནང་ལ་ལུག་ཡོད་པས། ལུག་མེད། ལུག་མེད། ཨ་ཧ། ང་ལུག་ཡོད། འདི་ལུག་རེད། འདི་ལུག་རེད་པས། ལུག་སེམས་ཅན། མེད། དཔེ་ཡག་པོ། རེད་རེད། ཨ་ཧ། ཚེ་དཔག་ལགས། ཁྱེད་རང་ལུག་ལ་དགའ་པོ་ཡོད་པས། ལགས་རྒན་ལགས། ལུག་ལ་དགའ་པོ། དགའ་པོ་ཡོད་པས། ང་ལུག་ལ་དགའ་པོ་མེད། ཨ་ཧ། ཁྱེད་རང་ག་རེ་ལ་དགའ་པོ་ཡོད། ང་ཞི་མི་ལ་དགའ་པོ་ཡོད། མེ་ལ་དགའ་པོ་ཡོད། ལགས་སོ་ལགས་སོ། དཔེ་ཡག་པོ། འོ་ད་དེ་འདྲའི་འདྲ་པོ་རེད། ང་ཚོ་སློབ་ཕྲུག་ལ་ད་ད་ལྟ་ང་ཚོ་ད་རྣམ་དཔྱོད་གཞན་པ་ཡོད་ར། ཡིན་ནའི་ང་ཚོ་པར་སྟོན་ཡ་དང་ཨ་ནི་དྲི་བ་དྲི་སྟངས་འདིའི་སྐོར་ལ་འགྲེལ་བཤད་ཞིག་ཡིན་ར། ལགས་སོ། ཐུགས་རྗེ་གནང་།